ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་12དང་ཤོ་ལོ་ཀ་13། ཨ་ནི་ཤོ་ལོ་ཀ་14། འོ་དེ་བྱས་ནས་ཤོ་ལོ་ཀ་གསུམ་གྱི་ཨ་ནི་འགྲེལ་བཤད། ཨ་ནི་གོ་བདེ་བོ་དང་ཨ་ནི་སྟབས་བདེ་བོ་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་12དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འོ་ད་འདི་ཆགས་བསྡད་ཀྱི་འདུག་ཤོ་ལོ་ཀ་12དེ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདིའི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་དྲི་བ་ཞིག་གཏོང་བ་ཡིན་ན། སྤྱིར་བཏང་བྱང་ཆུབ་སེམས་དེ་ལ་ཨ་ནི་ཁོ་རང་གི་རྣམ་པ་ཟེར་ན་མི་འདུག་རིགས་ཟེར་ན་མི་འདུག་ཨ་ནི་དབྱེ་བ་ག་ཚད་ཙམ་ཡོད་རེད་ཟེར་དྲི་བ་ཞིག་གཏོང་བ་ཡིན་ན། འོ་དེའི་ལན་དེ་ལ་ཨ་ནི་ཤོ་ལོ་ཀ་12དེ་གི་ལན་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གི་ཤོ་ལོ་ཀ་12དེ་གི་དོན་དག་དེ་མར་ཅིག་ཞུ་བ་ཡིན་ན། བྱང་ཆུབ་སེམས་དེ་མདོར་བསྡུ་ན་ཟེར་ལབ་པ་རེད། ད་བྱས་ཙང་ད་ངའི་དྲི་བ་དེ་ག་རེ་ཆགས་སོང་། སྤྱིར་བཏང་གི་བྱང་ཆུབ་སེམས་དེ་ལ་ཁོ་རང་གི་རྣམ་པ་ཟེར་ན་མི་འདུག་ཁོ་རང་དེ་ལ་རིགས་འདྲ་མི་འདྲ། ཨ་ནི་ཁོ་རང་ལ་ཨ་ནི་དབྱེ་བ་མི་འདྲ་བ་ག་ཚད་ཙམ་ཡོད་རེད་ཟེར་ལབ་པའི་དྲི་བ་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེའི་ལན་དེ་ལ། བྱང་ཆུབ་སེམས་དེ་མདོར་བསྡུ་ན། བྱང་ཆུབ་སེམས་དེ་ལ་མདོར་བསྡུ་ནས་བཤད་པ་ཡིན་ན། ཨ་ནི་རྣམ་པ་གཉིས་སུ་ཤེས་བྱ་སྟེ་ཟེར་ལབ་རེད། ཨ་ནི་རྣམ་པ་མི་འདྲ་བ་གཉིས་ཡོད་རེད། ཨ་ནི་དབྱེ་བ་མི་འདྲ་བ་གཉིས་ཡོད་རེད། རིགས་མི་འདྲ་བ་གཉིས་ཡོད་རེད། འོ་དེ་ཚོ་བྱས་ནས་གསུངས་པ་རེད། སྤྱིར་བཏང་ཁོ་རང་མདོར་བསྡུ་ནས་བཤད་པ་ཡིན་ན། མདོར་བསྡུས་བྱས་ནས་བཤད་པ་ཡིན་ན་རིགས་མི་འདྲ་བ་གཉིས་ཡོད་རེད། དབྱེ་བ་མི་འདྲ་བ་གཉིས་ཡོད་རེད། ད་དབྱེ་བ་གཉིས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་འཇུག་པ་ཉིད་ཡིན་ནོ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། འོ་དེ་བྱས་ནས་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་བྱང་ཆུབ་སེམས་དེ་ལ་དབྱེ་བ་མི་འདྲ་བ་ཆེ་ཐུང་མང་པོ་ཡོད་རེད། ད་གྲོགས་ཀྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དེ་ལ་22ཐམ་པ་ཡོད་རེད། ཨ་ནི་ཁོ་རང་ས་མཚམས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་དབྱེ་བ་བཞི་ཡོད་རེད། ད་ད་ལྟ་ཁོ་རང་མདོར་བསྡུས་ཟེར་ན་མི་འདུག་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། ངོ་བོའི་སྒོ་ནས་ཟེར་ན་མི་འདུག་ད་མདོར་བསྡུས་ཆ་ནས། མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དེ་ལ་ཨ་ནི་རིགས་མི་འདྲ་བ་གཉིས་ཡོད་རེད། འོ་དེ་བྱས་ནས་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཤོ་ལོ་ཀ་12དེ་གི་དོན་དག་རྡོག་རྡོག་འདྲ་བོ་དེ་འོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་བྱང་ཆུབ་སེམས་དེ་ལ་ཨ་ནི་རིགས་མི་འདྲ་བ་གཉིས་ཡོད་རེད། ད་གཉིས་པོ་དེ་ག་རེ་རེད་ཟེར་ལབ་དུས་སྐབས་སུ་ལ་ཨ་ནི་བྱང་ཆུབ་སྨོན་པའི་སེམས་དང་ཨ་ནི་བྱང་ཆུབ་འཇུག་པ། འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་གཉིས་དེ་རེད་ཟེར། འོ་དེ་བྱས་ནས་གསུངས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ད་ལྟ་ཨ་ནི་བྱང་ཆུབ་སེམས་དེ་ལ་རིགས་མི་འདྲ་བ་གཉིས། དབྱེ་བ་མི་འདྲ་བ་གཉིས་ཡོད་རེད་གསུངས་པ་ནང་བཞིན་གྱི། ཨ་ནི་དེ་འདྲའི་གི་ཨ་ནི་སྨོན་སེམས་དང་སྨོན་པའི་སེམས་བསྐྱེད་དང་། ཨ་ནི་འཇུག་པ་སེམས་བསྐྱེད་ཟེར་ན་མི་འདུག་དེ་འདྲའི་བྱང་ཆུབ་སེམས་དེ་གཉིས་ཀྱི་ཨ་ནི་ཁྱད་པར་དེ་འོ་ན་ག་རེ་རེད་ཟེར་དྲི་བ་ཅིག་གཏོང་བ་ཡིན་ན། དྲི་བ་གཉིས་པ་ཅིག་གཏོང་བ་ཡིན་ན། ད་དེའི་ལན་དེ་ལ། དེའི་ལན་དེ་ལ་ཨ་ནི་ཤོ་ལོ་ཀ་13དེ་ལན་རྒྱག་གི་ཡོད་རེད། ད་ད་ངའི་དྲི་བ་དང་པོ་དེ་ཨ་ནི་བྱང་ཆུབ་སེམས་དེ་ལ་རིགས་མི་འདྲ་བ་ག་ཚོད་ཙམ་ཡོད་རེད་ཟེར་དེ་རེད་བ། ད་དྲི་བ་གཉིས་པ་དེ། འོ་ན་བྱང་ཆུབ་སེམས་སྨོན་པའི་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གཉིས་འདུག་འོ་ན་དེ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་དྲི་བ་ཅིག་གཏོང་བ་ཡིན་ན། འོ་དེའི་ལན་དེ་ལ། ཨ་ནི་ཤོ་ལོ་ཀ་13དེ་ལན་རྒྱག་གི་ཡོད་རེད། ད་འདི་ཤོ་ལོ་ཀ་13དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་ཡིན་ན། འགྲོ་བ་འདི་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། འོ་དེ་འདི་ཆགས་བསྡད་ཀྱི་འདུག་ཤོ་ལོ་ཀ་13དེ། ད་འདིའི་དོན་དག་དེ་མར་ཅིག་ཞུ་བ་ཡིན་ན། ད་འགྲོ་བ་འདི་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་ལབ་དུས་སྐབས་སུ་ལ་འདི་དཔེ་ཆགས་བསྡད་ཀྱི་ཡོད་རེད། ད་དཔེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོ་ཡུལ་བྱེ་བྲག་པ་ཞིག་ལ་འགྲོ་བ་འདི་དང་ཟེར་ལབ་དུས་སྐབས་སུ་ལ་ད་རྣམ་པ་མི་འདྲ་བ་གཉིས་ཡོད་རེད་ཟེར་ལབ་དགོས་རེད། ལབ་ཀྱི་ཡོད་རེད། ད་རྣམ་པ་མི་འདྲ་བ་གཉིས་དེ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་ཡུལ་བྱེ་བྲག་པ་ལྷ་ས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་སྐྱེས་བསྡད་ཡག་གི་དུས་ཚོད་གཅིག་གནས་སྐབས་གཅིག་དུས་སྐབས་གཅིག་འགྲོ་བར་འདོད་དང་ཟེར་དང་ཟེར་དབྱེ་བ་ཕྱེ་འདུག་བ། འགྲོ་བར་འདོད་ཟེར་ལབ་དུས་སྐབས་སུ་ལ་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་ཨ་ནི་ཀུན་སློང་སྐྱེས་བསྡད་ཡག་གི་དུས་སྐབས་གཅིག་དེ་འདྲ་གཅིག་ཡོད་རེད། དེ་ཙམ་མ་ཡིན་པར་ད་ལྷ་ས་ལ་གལ་སྲིད་སླེབས་དགོས་ཀྱི་ཡོད་ན། གལ་སྲིད་ལྷ་ས་ལ་སླེབས་དགོས་ཀྱི་ཡོད་ན། ལྷ་ས་ལ་འགྲོ་དགོས་ཀྱི་འདུག་སྙམ་པ་དུས་ཀྱི་དྲན་བསྡད་ཡ་གཅིག་པོ་གིས་ལྷ་ས་སླེབས་ཐུབ་ཀྱི་མ་རེད་བ། དེ་འདྲ་སླེབས་ཐུབ་ཀྱི་མེད་པ་ཡིན་ཙང་ད། ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་དེ་གི་རྒྱབ་རྟེན་ཟེར་ན་མི་འདུག་ཁོ་རང་གི་དེ་འདྲའི་བློ་དེ་གི་རྒྱབ་རྟེན་ཟེར་ན་མི་འདུག་དེ་འདྲའི་བློ་དེ་གི་གྲོགས་ལ། ཁོ་རང་གི་གྲོགས་ཡག་ཤོས་དེ་ལ་ག་རེ་དགོས་རེད་ཟེར་ལབ་དུས་སྐབས་སུ་ལ། འགྲོ་བ་ཡི། འགྲོ་བའི་བྱ་བ་དེ་དགོས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། འགྲོ་བའི་བྱ་བ་དེ། བྱ་བ་དེ་དགོས་ཀྱི་ཡོད་རེད། ལྷ་ས་ལ་ཡང་འགྲོ། གོམ་པ་བརྒྱབ་ནས་འགྲོ་བསྡད་ཡག་གི་བྱ་བ་ཅིག་རེད། འོ་དེ་དགོས་ཀྱི་ཡོད་རེད། བྱས་ཙང་། ད་ལྷ་ས་ལ་འགྲོ་དགོས་ཀྱི་འདུག་འགྲོ་དགོས་ཀྱི་འདུག་སྙམ་པའི་ཀུན་སློང་ཟེར་ན་མི་འདུག་བློ་དེ་གི་རྒྱབ་རྟེན་དེ་ལ་ལྷ་ས་ལ་སླེབས་པ་ལ། ལྷ་ས་ལ་ཡང་སླེབས་པ་ལ། བློ་དེ་གི་རྒྱབ་རྟེན་དེ་ལ། བློ་དེ་གི་གྲོགས་དེ་ལ། ཨ་ནི་འགྲོ་བའི་བྱ་བ་དེ་ཡོད་སོང་བ་ཡིན་ན། འགྲོ་བའི་བྱ་བ་དེ་ཡོད་སོང་བ་ཡིན་ན་ལྷ་ས་ལ་སླེབས་ཐུབ་ཀྱི་ཡོད་རེད། འོ་དེ་བྱས་ནས་གསུངས་ཡོད་རེད། བྱས་ཙང་ད་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་སྐྱེས་བསྡད་དུས་སྐབས་གཅིག་ཨ་ནི་དེ་ཙམ་མ་ཡིན་པ་ལྷ་ས་ལ་འགྲོ་དགོས་ཀྱི་འདུག་སྙམ་པའི་ཀུན་སློང་སྐྱེས་པ་དེའི་ཐོག་ལ་ཨ་ནི་འགྲོ་བའི་བྱ་བ་བྱས་བསྡད་དུས་སྐབས་གཅིག་དབྱེ་བ་གཉིས་ཡོད་རེད། མི་འདྲ་བ་གཉིས་ཡོད་རེད། བྱས་ཙང་འགྲོ་བ་ཡི་ཟེར་ན་ཡི་ཟེར་དུས། ང་ཚོ་འབྲེལ་སྒྲ་སྟེང་ཡོད་རེད་བ། བྱས་ཙང་། འགྲོ་དགོས་ཀྱི་འདུག་བསམ་པའི་འདོད་པ་ཡོད་པའི་དུས་སྐབས་གཅིག་དང་ཨ་ནི་འགྲོ་བའི་བྱ་བ་བྱས་བསྡད་ཡག་གི་དུས་སྐབས་གཅིག་དེ་གཉིས་ཀྱིས་ཟེར་ལབ་པ། དེ་གཉིས་ཀྱིས་བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་ལབ་དུས་སྐབས་སུ་ལ་བྱེ་བྲག་ཟེར་དུས་སྐབས་སུ་ལ། སྐབས་སུ་བབ་པ་བྱེ་བྲག་ཟེར་ལབ་དུས་སྐབས་སུ་ལ་དེ་གཉིས་ཀྱི་ཁྱད་པར། ཇི་ལྟར་ཟེར་ལབ་དུས་སྐབས་སུ་ལ། དེ་གཉིས་ཀྱི་ཁྱད་པར་ག་འདྲ་ཡོད་པ་དེ། ག་འདྲ་ཡོད་པ་དེ་ཤེས་པ་དེ་ལྟར། ཤེས་པ་དེ་ལྟར། ཨ་ནི་དེ་གཉིས་ཀྱི་ཁྱད་པར་དེ། དེ་གཉིས་ཀྱི་ཁྱད་པར་ག་འདྲ་ཡོད་པ་དེ་ཤེས་པ་དེ་ནང་བཞིན་ཟེར་ལབ་པ་རེད། དེ་ལྟར་ལབ་དུས་སྐབས་སུ་ལ་ལྟར་ལབ་དུས་སྐབས་སུ་ལ། དེ་འདྲའི་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་གཅིག་དང་ཨ་ནི་འགྲོ་བའི་བྱ་བ་བྱས་བསྡད་དུས་སྐབས་གཅིག་དེ་གཉིས་ཀྱི་ཁྱད་པར་ག་འདྲ་ཡོད་པ་དེ། ཤེས་པ་དེ་ནང་བཞིན། དེ་ནང་བཞིན། ཤེས་པ་དེ་ལྟར། ཨ་ནི་དེ་བཞིན་ཟེར་ལབ་དུས་སྐབས་སུ་ལ་ཨ་ནི་དེ་ནང་བཞིན་གྱི་ཨ་ནི་མཁས་པ། མཁས་པས། མཁས་པ་ཟེར་དུས་སྐབས་སུ་ལ་མདོ་སྔགས་གཉིས་ལ་མཁས་པ་ཟེར་ན་མི་འདུག་ཨ་ནི་རིག་གནས་སྤྱི་ལ་མཁས་པ་ཟེར་ན་མི་འདུག་ཨ་ནི་མཁས་པས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་མཁས་པས་འདི་ཡི་ཟེར་འདི་སྒྲ་འཇུག་ས་དེ་བྱང་ཆུབ་སེམས་དེ་ལ་གཉིས་ཡོད་རེད་ལབ་ཡིན་པ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདི། འདི་གཉིས་ཀྱི་ཁྱད་པར་བྱེ་བྲག་ཟེར་ན་འདི་གཉིས་ཀྱི་བྱེ་བྲག་ཟེར་ན་མི་འདུག་ཁྱད་པར་དེ་རིམ་པ་བཞིན་ཤེས་པར་བྱ་ཟེར་ལབ་དུས་སྐབས་སུ་ལ་ཤེས་དགོས་རེད། འོ་དེ་བཞིན་གསུངས་པ་རེད། ད་འོ་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ད་ཁྱད་པར་ངོ་མ་ག་འདྲ་རེད་ག་འདྲ་རེད་ལབ་པ་ཡིན་ན། འདི་སྔོན་ནས་གསུངས་པ་ནང་བཞིན་དཔེ་བསྟན་པ་ནང་བཞིན་གྱི་ཨ་ནི། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ། གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་འདོད་དོན་སྒྲུབ་དགོས་ཀྱི་འདུག་སྙམ་པའི་ཀུན་སློང་གཅིག་བྱས། བསམ་བློ་གཅིག་བྱས། དེ་འདྲའི་གི་ཀུན་སློང་དེ་གི་རྒྱུ་བྱས་ནས་རྐྱེན་བྱས་ནས། དེ་འདྲའི་གི་གཞན་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་པ་ལ་ཨ་ནི་ཐབས་ཤེས་ཡག་ཤོས་དེ་གོ་ས་ཡག་ཤོས་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་རེད་ཤག་ཟེར་ཧ་གོ། དེ་འདྲའི་ཧ་གོ་ནས་ད་དེ་མ་ཐོབ་པ་ཁྱོན་ནས་ཡོང་གི་མི་འདུག་བསམ་བྱས་ཨ་ནི་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་སྙམ་པའི་ཀུན་སློང་སྐྱེས་བསྡད་ཡ། དེ་འདྲ་དྲན་བསྡད་ཡག་གི་དུས་ཚོད་ཅིག་དུས་སྐབས་ཅིག་ད་ད་ངས་ལྷ་ས་ལ་འགྲོ་དགོས་ཀྱི་འདུག་སྙམ་པའི་ཀུན་སློང་སྐྱེས་བསྡད་ཡག་གི་དུས་སྐབས་ཅིག་ཆགས་སོང་། འོ་དེ་ནང་བཞིན། གཞན་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་དགོས་ཀྱི་འདུག་སྙམ་པའི་གི་ཨ་ནི་སྙམ་ནས་ཨ་ནི་ག་ལབ་པ་རེད། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་སྙམ་པའི་དུས་སྐབས་ཅིག་ཨ་ནི་དེ་ཙམ་དེ་འདྲའི་དྲན་བསྡད་གཅིག་པོ་ཙམ་མ་ཡིན་པར། ཨ་ ཨ་ནི་འོ་དེ་འདྲའི་དྲན་བསྡད་ཡག་གི་དུས་སྐབས་དེ་ལ་ཨ་ནི་སྨོན་པ་སེམས་བསྐྱེད་ལབ་ཡོད་རེད། གཞན་སེམས་ཅན་ཐམས་ཅད་ཀྱི་བདེ་དོན་སྒྲུབ་ཡ་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་སྙམ་པའི་ཀུན་སློང་དེ། དེ་འདྲའི་གི་དྲན་བསྡད་ཡག་གི་དེ་འདྲའི་གི་བློ་དེ་ལ་སྨོན་སེམས་ལབ་རེད། སྨོན་སེམས། སྨོན་པའི་སེམས་བསྐྱེད། སྨོན་པའི་སེམས་བསྐྱེད་ཟེར་ལབ་ཡོད་རེད། ད་འཇུག་པ་སེམས་བསྐྱེད་ཟེར་ནས་ལབ་དུས་སྐབས་སུ་ལ། དེ་འདྲའི་དྲན་བསྡད་ཡ་གཅིག་པོ་ཙམ་མ་ཡིན་པར། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་སྙམ་པ་ཙམ་མ་ཡིན་པར། དེའི་རྒྱབ་རྟེན་དེ་ལ། དེའི་གྲོགས་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལག་ལེན་ག་རེ་བསྟར་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་གི་སྤྱད་པ། ཨ་ནི་སྤྱད་པ་ཉམས་ལེན་གྱི་བྱ་བའི་གྲོགས་བྱེད་དགོས་ཀྱི་ཡོད་རེད། བྱ་བ་དེ་ཨ་ནི་རྒྱབ་རྟེན་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་བྱ་བ་དེ་ཉམས་ལེན་གྱི་བྱ་བ་དེ་བྱས་པ་ཡིན་ན། ཉམས་ལེན་གྱི་བྱ་བ་དེ་རྒྱབ་རྟེན་བྱས། ཉམས་ལེན་གྱི་བྱ་བ་དེ་གྲོགས་བྱས་པ་ཡིན་ན། གྲོགས་བྱེད་པའི་དུས་སྐབས་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཨ་ནི་སེམས་བསྐྱེད་དེ་ལ་འཇུག་པ་སེམས་བསྐྱེད་ལབ་ཡོད་རེད། འཇུག་པ་སེམས་བསྐྱེད་ཟེར་ན་འཇུག་ཟེར་དུས་སྐབས་སུ་ལ་ག་འདྲ་ཅིག་གོ་བ་ལེན་དགོས་ཡོད་རེད་ཟེར་ལབ་ཡིན་ན། དེའི་དོན་དག་དེ། ཨ་ནི་ཕར་ཕྱིན་དྲུག་གི་སྤྱད་པ་ལ་ཕར་འཇུག་པ། ཉམས་ལེན་གྱི་སྤྱད་པ་ལ་ཕར་འཇུག་པ། ཉམས་ལེན་གྱི་སྤྱད་པ་དེ་ཉམས་སུ་ལེན་པ། སོ་སོ་ལག་བསྟར་བྱེད་པ། ཨ་ནི་འོ་དེ་འདྲ་ཅིག་ལ་གོ་དགོས་ཡོད་རེད། འཇུག་པ་ཟེར་ན་འཇུག་ཟེར་དུས་སྐབས་སུ་ལ། ཨ་ནི་ལག་བསྟར་བྱེད་པ། ཉམས་ལེན་བྱེད་པ། དེ་ཡང་ལག་བསྟར་ག་རེ་བྱེད་པ་རེད། ཉམས་ལེན་ག་རེ་བྱེད་པ་རེད་ཟེར་ལབ་ཡིན་ན། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་གྱི་སྤྱད་པ་ལ་ཕར། ཉམས་ལེན་གྱི་སྤྱད་པ་དེ་ཕར་ཉམས་ལེན་བྱེད་པ། ལག་བསྟར་བྱེད་པ། འོ་དེ་འདྲའི་ཉམས་ལེན་བྱེད་པ་དང་ལག་བསྟར་བྱེད་པའི་བྱ་བའི་གི་ཨ་ནི་དངོས་སུ་ཟིན་པ་བྱེད། དངོས་སུ་ཟིན་པའི་བློ་དེ་ལ། ཨ་ནི་དངོས་སུ་ཟིན་པའི་བློ་དེ་ལ་ཨ་ནི་འཇུག་པ་སེམས་བསྐྱེད་ཟེར་ལབ་ཀྱི་ཡོད་རེད། འོ་དེ་རེད། འོ་དེ་སུ་བྱས། ཨ་ནི་བྱེ་བྲག་རང་བཞིན་ཤེས་པར་བྱ་ཟེར་ལབ་དུས་སྐབས་སུ་ལ། བྱས་ཙང་འོ་དེ་གཉིས་ཀྱི་ཁྱད་པར་འོ་དེ་འདྲ་ཅིག་བཞག་དགོས་ཀྱི་ཡོད་རེད། ང་རང་ཚོ་ཨ་ནི་དཔེ་དེ་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་ཀུན་སློང་གཅིག་དང་། ཨ་ནི་འགྲོ་བའི་བྱ་བ་བྱེད་བསྡད་ཡ་དུས་སྐབས་ཅིག་ཁྱད་པར་གཉིས་ཡོད་རེད། དེ་ནང་བཞིན་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་སྙམ་པའི་ཀུན་སློང་སྐྱེས་བསྡད་ཡ་དུས་སྐབས་ཅིག་ཨ་ནི་དེ་འདྲའི་གི་འོ་དེ་འདྲའི་བློ་དེ་ལ་སྨོན་སེམས་ཟེར། སྨོན་པའི་སེམས་བསྐྱེད་ཟེར། ད་འཇུག་པ་སེམས་བསྐྱེད་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ཉིད་ཐོབ་དགོས་ཀྱི་འདུག་སྙམ་པ་ཙམ་མ་ཡིན་པར། ཨ་ནི་འབད་བརྩོན་བྱས་ནས་སོ་སོ་གི་ལག་བསྟར་བྱེད་པ་ཉམས་ལེན་བྱེད་བསྡད་ཡ་དུས་སྐབས་ཅིག་ཡོད་རེད། འོ་དེ་འདྲའི་གི་བློ་དེ་ལ། དེ་འདྲའི་གི་བློ་དེ་ལ་ཨ་ནི་འཇུག་པ་སེམས་བསྐྱེད་ཟེར་ལབ་ཀྱི་ཡོད་རེད། འོ་དེ་བྱས་ནས་གསུངས་པ་རེད། དེ་ནས་ཤོ་ལོ་ཀ་14་དེ་གི་དོན་དག་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་ཡིན་ན། ཨ་ནི་ད་ང་རང་ཚོ་ད་ལྟ་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་འདི་གཉིས་ཀྱི་ཁྱད་པར་དེ་ཤེས་སོང་། ཁོ་རང་གཉིས་ཀྱི་ཨ་ནི་ཁྱད་པར་དེ་ག་འདྲ་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ཁྱད་པར་འདི་འདྲ་འདི་འདྲ་ཡོད་རེད། བསམ་བློ་གཏོང་སྟངས་ཀྱི་ཆ་ནས་ཁྱད་པར་ཤེས་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་འདྲ་ཡིན་དུས། ད་འོ་ན། ཨ་ནི། སྨོན་པ་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ཕན་ཡོན་ག་རེ་ཡོད་རེད། འཇུག་པ་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། འོ་དེའི་དྲི་བ་དེ། དྲི་བ་གསུམ་པ་དེ་རེད། ད་སྨོན་པ་སེམས་བསྐྱེད་ཟེར་བ་གཅིག་དང་འདི་གཉིས་ཀྱི་ཁྱད་པར་འདི་འདྲ་ཅིག་རེད་ཤག་ཟེར། ད་དེ་ཧ་གོ་སོང་ང་། ད་ཡིན་དུས་སྐབས་སུ་ལ་ད་སྨོན་པ་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད། འཇུག་པ་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ཕན་ཡོན་ག་རེ་ཡོད་རེད། འོ་དེ་དྲི་བ་རེད། ད་དྲི་བ་གསུམ་པ་དེ་རེད། ད་དེའི་ལན་དེ་ལ་ནི་ཤོ་ལོ་ཀ་བཞི་པ་དེ་གི་ཤོ་ལོ་ཀ་བཞི་པ་ཟེར། ཤོ་ལོ་ཀ་14་དེ་གི་ལན་རྒྱག་གི་ཡོད་རེད། ད་ཤོ་ལོ་ཀ་14་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་ཡིན་ན། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་ཀྱིས་ནི། བསོད་ནམས་རྒྱུན་ཆད་བསོད་ནམས་རྒྱུན་ཆད་འབྱུང་བ་མིན། ད་དུས་སུ་ལབ་དགོས་ལ་འདིའི་ཤོ་ལོ་ཀ་དེ་གི་ང་རང་ཚོ་འདི་བསྟན་གྱི་ཡོད་རེད། སྨོན་པ་སེམས་བསྐྱེད་ཀྱི་ཕན་ཡོན། ཨ་ནི་ཕན་ཐོགས་དེ་བསྟན་གྱི་ཡོད་རེད། སྨོན་པ་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་འདི་འདྲ་ཅིག་ཡོད་རེད། ཁེ་ཕན་འདི་འདྲ་ཅིག་ཡོད་རེད་ཟེར་བ་ཅིག་འོ་དེ་བསྟན་གྱི་ཡོད་རེད། བྱས་ཙང་ད་ད་ངའི་དྲི་བ་དེའི་ལན་དེ་ལ་འདི་རྒྱག་གི་ཡོད་རེད། ད་བྱང་ཆུབ་སྨོན་པའི་སེམས་ལས་ནི་ཟེར་ལབ་དུས་སྐབས་སུ་ལ། ད་སྨོན་སེམས་དེ་སྨོན་པའི་སེམས་བསྐྱེད་དེ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན། ཉམས་ལེན་བྱས་པ་ཡིན་ན། ཨ་ནི་སྨོན་པའི་སེམས་ལས་ལས་ཟེར་དུས་སྐབས་སུ་ལ། ཉམས་ལེན་བྱས་པ་ཡིན་ན་ཨ་ནི་དེ་ལས་ནི་འབྲས་བུ་ག་འདྲ་ཞིག་ཐོབ་ཀྱི་རེད། འབྲས་བུ་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་ལབ་པ་ཡིན་ན། དེ་ལས་ཟེར་དུས་འབྱུང་ཁུངས་ཀྱི་སྒྲ་རེད་བ། འབྱུང་ཁུངས་ཀྱི། བྱས་ཙང་འབྱུང་ཁུངས་ཀྱི་སྒྲ་ཟེར་དུས་སྐབས་སུ་ན་དཔེར་ན། ནི་འོ་མ་ལས་ཞོ། འོ་མ་ལས་ཞོ་འབྱུང་གི་རེད་བ། དེ་ནང་བཞིན་གྱི་བྱང་ཆུབ་དེ་འདྲའི་གི་སྨོན་སེམས་དེ་ཉམས་ལེན་བྱས་པ་ཡིན་ན་དེ་ལས་ནི་འབྲས་བུ་ག་འདྲ་ཅིག་ཐོབ་ཀྱི་རེད། འོ་དེ་ལབ་ཡོད་རེད། དེ་ལས་ཨ་ནི་འབྲས་བུ་ག་འདྲ་ཅིག་ཐོབ་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་ཟེར་ལབ་རེད། ད་ང་འབྲས་བུ་ག་འདྲ་ཞིག་འབྱུང་གི་རེད། འབྲས་བུ་ག་འདྲ་འདྲ་ཅིག་ཐོབ་ཀྱི་རེད། འབྲས་བུ་ག་འདྲ་འདྲ་ཅིག་འབྱུང་གི་རེད་ཟེར་ལབ་ཡིན་ན། གལ་སྲིད་ཁྱེད་རང་གིས་ཨ་ནི་དེ་འདྲའི་གི་སྨོན་སེམས་དེ་ཉམས་ལེན་བྱས་པ་ཡིན་ན། ཁྱེད་རང་འཁོར་བ་ལ་འཁོར་བའི་ཚེ་ལབ་རེད། འཁོར་ཚེ་ཟེར་ལབ་དུས་སྐབས་སུ་ལ། འཁོར་བ་ལ་འཁོར་བའི་ཚེ། འབྲས་བུ་ཧང་སང་ཡ་རླབས་ཆེན་པོ། འབྲས་བུ་ཆེན་པོ་དེ་འདྲ་འབྱུང་གི་རེད་ཟེར། འོ་དེ་བཞིན་གསུང་གི་ཡོད་རེད། ད་དཔེ་མཚོན་འདྲ་བོ་ཁ་ཤས་ཅིག་ཞུས་པ་ཡིན་ན། འབྲས་བུ་ཆེན་པོ། ད་འབྲས་བུ་རླབས་ཆེན་པོ་འབྱུང་གི་རེད་ཟེར་ལབ་པ་ནང་བཞིན་གྱི་འབྲས་བུ་རླབས་ཆེན་པོ་ག་རེ་ག་རེ་འབྱུང་གི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། དེ་འདྲའི་གི་སྨོན་སེམས་དེ་ཉམས་ལེན་བྱས་པ་ལ་བརྟེན་ནས། ཨ་ནི། གལ་སྲིད་ཁྱེད་རང་གིས་སྨོན་སེམས་དེ་ཉམས་ལེན་བྱས་པ་ཡིན་ན། དེ་འདྲའི་ཉམས་ལེན་བྱས་པ་ལ་བརྟེན་ནས། ཁྱེད་རང་ལ་མིང་ག་འདྲ་ཞིག་ཐོབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་མིང་དེ་འདྲ་ཞིག་ཐོབ་ཀྱི་རེད། གལ་སྲིད་ཁྱེད་རང་གིས་སྨོན་པ་སེམས་བསྐྱེད་དེ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཉམས་ལེན་ཡག་པོ་ཅིག་བྱས་བྱས་ཉི་མ་རྟག་པར་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཁྱེད་རང་ལ་མིང་ག་རེ་ཐོབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་གཞན་པ་ཚོ་གིས་མིང་ག་འདྲ་ཁྱེད་རང་ལ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་བའི་མིང་དེ་ཐོབ་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་ཁྱེད་རང་ལ། སྨོན་སེམས་དེ་ཉམས་ལེན་བྱས་པ་ཡིན་ན། དེ་འདྲའི་གི་རླབས་ཆེན་པོ་ཅིག་ཐོབ་ཀྱི་རེད་ཟེར་མིང་དེ་ཡང་། ད་ག་ནང་བཞིན་གྱི་སྨོན་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཐོབ་པའི་གི་དགེ་བ་དེ་ཧང་སང་ཡག་གི་རླབས་ཆེན་པོ་དང་ནི། དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། དེ་འདྲའི་ཡང་དེ་ཡང་དགེ་བ་རླབས་ཆེ་ཐང་ཅིག་བཤད་པ་ཡིན་ན། དགེ་བ་རྒྱ་ཆེ་ཐང་ཅིག་བཤད་པ་ཡིན་ན། ག་རེ་ལས་རྒྱ་ཆེ་བ་ཡོད་རེད། ག་རེ་ལས་རླབས་ཆེ་བ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཉན་ཐོས་དང་རང་རྒྱལ་གྱི། དཔེར་ན་རང་རྒྱལ་ཟེར་ལབ་དུས་སྐབས་སུ་ལ་རང་ཉིད་གཅིག་པོ་ཐར་པ་ཐོབ་ན་འགྲིག་སོང་སྙམ་པའི་དེ་འདྲའི་གི་ཀུན་སློང་བྱུང་བསྡད་མཁན་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་གི་དེ་ཚོ་གི་དགེ་བ་སྒྲུབ་བྱ་རྒྱུ་དེ་ལས་རླབས་ཆེ་བ་རེད། དེ་ཚོ་གི་དགེ་བ་ཅིག་སྒྲུབ་དེ་སྒྲུབ་ཀྱི་ཡོད་རེད་དེ། དགེ་བ་ཅིག་སྒྲུབ་དེ་སྡིག་པ་སྤངས་བྱས་དགེ་བ་སྒྲུབ་ཐུབ་ནས་དགེ་བ་ཅིག་སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལས་ཀྱང་དགེ་བ་རླབས་ཆེ་བ་རེད། དེ་ལས་ཀྱང་དགེ་བ་སྟོབས་ཆེ་བ་རེད་ཟེར་ལབ་ཀྱི་ཡོད་རེད། དགེ་བ་ཆ་ནས་ཡང་དེ་འདྲ་སྟོབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས་ནས་གསུང་གི་ཡོད་རེད། དེ་ནས། གལ་སྲིད་བྱང་ཆུབ་དེ་འདྲའི་གི་སྨོན་སེམས་དེ་སོ་སོ་ཁྱེད་རང་གིས་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཚེ་འདི་ལ་ཁྱེད་རང་ང་རང་ཚོ་སྤྲང་པོ་ཡོད་སྤྲང་པོ། སྤྲང་པོ་གི་དཀའ་ངལ་དེ་དུས་ནམ་ཡང་འཕྲད་མི་སྲིད་པ་རེད། སྤྲང་པོ་གི་དཀའ་ངལ་སེལ་གྱི་རེད། དེ་བྱས་ནས་གསུང་གི་ཡོད་རེད། བྱང་ཆུབ་སྨོན་སེམས་དེ་ཉམས་ལེན་ཡག་པོ་བྱེད་ཐུབ་པ་ཡིན་ན་ཁྱོད་རང་སྤྲང་པོ་གི་དཀའ་ངལ་དེ་སེལ་ཐུབ་ཀྱི་རེད། སྤྲང་པོ་གི་དཀའ་ངལ་ཟེར་བ་དེ་མི་ཚེ་འདི་ནང་ལ་འབྱུང་མི་སྲིད་པ་འདྲ་བོ་ཅིག་རེད་ཟེར། འོ་དེ་བྱས་ནས་གསུང་གི་ཡོད་རེད། ད་དེ་ང་རང་ཚོ་དེ་བྱས་གསུངས་པ་ནང་བཞིན་གྱི་ང་རང་ཚོ་མིག་མདུན་ལ་མཐོང་བསྡད་ཡ་ཅིག་བཞག་པ་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཁོང་རང་ཉིད་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་ཕུལ་མཁན་ག་ཚོད་ཙམ་འདུག་དེ་ཕུལ་ཡ་དེ་ཕུལ་ཡ་གི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། རྒྱུ་མཚན་མེད་པ་ཁྱོན་ནས་མ་རེད་བ། རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་གཞན་དང་མ་འདྲ་བ་བྱང་ཆུབ་སེམས་ཀྱི་ཉམས་ལེན། གཞན་ཟེར་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ཙང་། གཞན་ཟེར་རྩ་ཆེན་པོ་བརྩི་བྱས་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་མི་གཞན་དང་མ་འདྲ་བ་གཞན་དང་ཁྱད་པར་འཕགས་པ་ཅིག་ཨ་ནི་མི་གཞན་པ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་གིས་མཐོང་གི་ཡོད་པ་ཡིན་ཙང་། ཨ་ནི་རྒྱུ་ནོར་ལོངས་སྤྱོད་མི་དགོས་ལབ་ན་ཡང་ཕུལ་ཡོང་གི་འདུག་བ། བྱས་ཙང་ཨ་ནི་ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་དེ་འདྲའི་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་མི་ཚེ་འདིའི་ནང་ལོགས་ལ་སྤྲང་པོ་གི་དཀའ་ངལ་དང་ནི་སྤྲང་པོ་གི་དཀའ་ངལ་ཟེར་བ་དེ་དུས་ནམ་ཡང་འཕྲད་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། སེལ་གྱི་རེད་ཟེར། དེ་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་ཉམས་ལེན་བྱེད་པའི་སྟབས་ཀྱིས་རང་བཞིན་གྱི་དཀའ་ངལ་དེ་སེལ་འགྲོ་གི་རེད་ཟེར། འོ་དེ་བྱས་ནས་གསུང་གི་ཡོད་རེད། བྱས་ཙང་འབྲས་བུ་ཆེན་པོ་འབྱུང་གི་རེད་ཟེར་བ་དེ་འོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་ང་རང་ཚོ་ནི་འབྲས་བུ་ཆེན་པོ་འབྱུང་གི་རེད་ལབ་པ་ཙམ་མ་ཡིན་པར་གསུང་བ་ཙམ་མ་ཡིན་པར་ང་རང་ཚོ་མིག་མདུན་ལ་མཐོང་བསྡད་ཡ། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་ལྟ་ན་འགྲིག་གི་ཡོད་རེད། ཁ་མིག་ཡར་ལྟ་བྱས་ན་འགྲིག་གི་ཡོད་རེད་བ། བྱས་ཙང་ང་རང་ཚོ་མིག་འདི་ལ་མཐོང་བསྡད་ཡ་ཁོ་རང་འདུག་བ། འོ་དེ་རེད། འབྲས་བུ་ཆེན་པོ་འབྱུང་གི་རེད་ཟེར་ལབ་ཡ་དེ་དེ་རེད། དེ་འདྲའི་འབྲས་བུ་ཆེན་པོ་འབྱུང་གི་ཡོད་རེད་དེ་ཡིན་ན་ཡང་ཟེར་ལབ་པ་རེད། ཡང་ཟེར་བ་དེ་འབྲས་བུ་ཆེན་པོ་འབྱུང་གི་རེད་དེ་ཡིན་ན་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན་ཟེར་ལབ་དུས་སྐབས་སུ་ཇི་ལྟར་ཟེར་ལབ་དུས་སྐབས་སུ་ལ། དཔེར་ན། འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་པ་ནང་བཞིན་གྱི་ཉམས་ལེན་བྱེད་པ་ཉམས་ལེན་བྱེད་པ་ལ་བརྟེན་ནས་ལབ་པ་རེད། འཇུག་པའི་སེམས་བཞིན་དུ་ལབ་དུས་སྐབས་སུ་ལ། ཨ་ནི་འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་པ་ལ་བརྟེན་ནས་ཐོབ་པའི་གི་ཨ་ནི་དགེ་བ་དེ་རྒྱུན་མི་ཆད་པ་རེད། དེ་ནང་བཞིན་འབྱུང་གི་མ་རེད་ལབ་ཡོད་རེད། ང་རང་ཚོ་གལ་སྲིད་སྨོན་པ་སེམས་བསྐྱེད་ཉམས་ལེན་བྱེད་པ་ཡིན་ན་འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་པ་ལ་བརྟེན་ནས་ཐོབ་པའི་དགེ་བ་ནང་བཞིན་གྱི་ཐོབ་གི་མ་རེད། འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུན་ཆགས་འབྱུང་བ་མིན། འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་དུས་སྐབས་སུ་ལ། ཉམས་ལེན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི། ང་རང་ཚོ་གཉིད་ཁུག་བསྡད་པའི་གནས་སྐབས་ཡིན་ན་རེད། འགྲོ་བའི་གནས་སྐབས་ཡིན་ན་རེད། བསྡད་པའི་གནས་སྐབས་ཡིན་ན་རེད། གང་ལྟར་འགྲོ་འཆག་ཉལ་འདུག་གི་སྐབས་གང་འདྲ་ཅིག་ཡིན་ན་ཡང་ཨ་ནི་དགེ་བ་དེ། བསོད་ནམས་ཟེར་ན་དགེ་བ་ལབ་ཀྱི་ཡོད་རེད་བ། རྒྱུན་ཆགས་ཟེར་ན་བར་མ་ཆད་པ། དགེ་བ་རྒྱུན་མི་ཆད་པ། དེ་འདྲ་ཅིག་འབྱུང་གི་ཡོད་རེད་གསུང་གི་ཡོད་རེད། འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་པ་ཡིན་ན། འོ་དེ་ནང་བཞིན་འབྱུང་གི་མ་རེད་ལབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཨ་ནི་སྨོན་པ་སེམས་བསྐྱེད་དེ་ཉམས་ལེན་བྱེད་པ་ཡིན་ན། འབྲས་བུ་རྒྱ་ཆེན་པོ་དེ་འདྲ་ཅིག་འབྱུང་གི་ཡོད་རེད་དེ་ཡིན་ན་ཡང་། ཨ་ནི་ག་ལ་བར་ད་འགྲོ་འཆག་ཉལ་འདུག་ཆ་དུས་ཆ་ཚང་ལ་ཨ་ནི། བསོད་ནམས་ཟེར་ན་མི་འདུག་དགེ་བ་རྒྱུན་མི་ཆད་པ་བར་མ་ཆད་པ་དེ་འདྲ་འབྱུང་བསྡད་ཡ་ཅིག་དེ་འདྲ་འབྱུང་གི་མ་རེད། འོ་དེ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཅིག་དུས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་གི་ང་རང་ཚོ་ནི་ཞུ་ཡ། ཤོ་ལོ་ཀ་ཨ་ནི། 12 བྱས་13 14་དེའི་དོན་དག་རྡོག་རྡོག་དེ་འོ་དེ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ངས་འགྲེལ་བཤད་རྒྱག་ཡ་དེ་རྣམ་པ་ཚོ་ལ་ནི་ཡང་རྗེས་འཇུག་སློབ་སྦྱོང་བྱེད་དགོས་བསམ་མཁན་དེ་ཚོ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཨ་ནི་ཡོང་རྒྱུར་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།